གཟུགས་ཅན་བཞག་མེད་པས། ས་མ་རེད། ཡ། འདུ། ཞོ་ལ། འདུ་རུ་འདུ། གཟུགས་ལ་ཡ། གཟུགས་ལ་ཡ་ན་ས། ང་ཡ་ང་ཅོ། གཟུགས་ཅན་གྱི་སྒྲ་གི་ཆོས་ཀྱི་རོ་གི་བཞི། ང་ཚོ་ཆོས་ཀྱི་གཟུགས། གཟུགས་ལ་ཡ་ན་ང་བཞག་རྒྱུ་ཡིན་པ། འདུ། གཟུགས་ཅན་གཟུགས་ཅན་ཆ་ཚད་བཞག་མེད་པས། ས་མ་རེད། ཡ། འདུ། ཞོ་ལ། མི་ཤེས་ཀྱི་འདུ་ཅོ། མི་ཤེས་ཀྱི་འདུ་ཅོ། གཟུགས་ཅན་ཆ་ཚད་བཞག་རྒྱུ་ཡིན་པ། འདུ། གཟུགས་ཅན་ཆ་ལ་ཡ་ན། གཟུགས་ཅན་ཆ་ལ་ཡ་ན། གཉིས། གཉིས་མེད་གཉིས་ཅོ། གཟུགས་ཅན་ཆ་ལ་ཡ་ན། གཉིས་མེད་གཉིས་ཅོ། ཨེ་དང་ཁ་དོག་ཨེ་དང་ཁ་དོག་གཉིས་ཅོ། གཟུགས་ཅན་ཆ་ལ་ཡ་ན་གཉིས་བཞག་རྒྱུ་ཡིན་པ། འདུ། ཡུལ་གྱི་ཚད་བཞག་མེད་པས། ས་མ་རེད། འདུ། ཨེ་ཚད་ནི་ཨེ་སྟོན་དུ་རོ། ཨེ་ལ་ཡིན་ན། ཨེ་ལ་ཡིན་ན་ཨེ་ལ་ཡིན་ན་ཇི། ཇི་བས་ཇི་ཅོ། རེ་བ་དང་ཐོག་དང་པོ་ལྷག་པ་དང་ཤ་རེ་ཤ་མི་ལ། རེ་བ་དང་ཐོག་ཐོག་དང་པོ་ལྷག་པ་དང་དོད་པོ་ཤ་རེ་བ་དང་ཤ་མི་ལ་དེ་ཅོ་དེ་ཅོ། ཡུལ་ལ་ཡིན་ན་ཇི་བཞག་རྒྱུ་ཡིན་པ་དང་། འདུ། ཁ་དོག་ཚད་བཞག་མེད་པས། ས་མ་རེད། ཡ། འདུ། ཞོ། ལ་དེ་རོ། ཁ་དོག་ལ་ཡིན་ན། ཁ་དོག་ལ་ཡིན་ན་གཉིས། གཉིས་མེད་གཉིས་ཅོ། ས་ཁ་དོག་ཡོད་ལ་དང་། རེ་ཤ་ཡི། རེ་ཤ་ཡི་ཅན་ཆ་ཚད་བཞག་མེད་པས། ས་མ་རེད། ཡ། འདུ། ཞོ།